ཚིག་ག་རེ་ཚིག་ཐང་ཆད་ས། བེད་སྤྱོད་བྱོས་ཡོད་རེད་པས། བེད་སྤྱོད་རྒྱག་ཏུ་ཡོད་རེད་པ། ཨོ་ཀེ། ལྷན་རྒྱས་སྐུ་ཁམས་བཟང་། འདྲི་ལ་བར། ཅིག་ལ། ལྷན་རྒྱས་སྐུ་ཁམས་བཟང་། ཨ་ཡེ་ཚོ་ཚོ། ད་དེ་རིང་ང་ཚོ་ལ་དྭགས་ལ་སླེབས་རེད་བ། ལ་དྭགས་ལ་སུ་ཐུག་སོང་ལབ་ན། ཁྱེད་རང་མིང་ག་རེ། ལྷུན་གྲུབ། ལྷུན་གྲུབ། ཁྱེད་རང་མིང་། རྗེ་བཙུན། རྗེ་བཙུན། མིང་ཡག་ལ་ར། ཁོ་ཁབ་ཁ་མ་ཁ། ཨོ་ར། མིང་ཡག་པོ་འདུག་ད་ཁྱེད་རང་གཉིས་གཞིས་ཆགས་ག་བ་ནས་རེད། གཞིས་ཆགས། ཀེམ། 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 གཉིས་པ། ཀེམ་གཉིས་པ། ཀེམ་གཉིས་པ། ཡ་ཀེམ་གཉིས་པ་རེད། ཨ་ནི་ག་བ། ལྷོ་ཕྱོགས་ཀྱི་ག་བ་ལ་རེད། ཀེམ་བེ་ལ་ཀུ་པེ་རེད། མོན་གྷོ། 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 ཨོ་མོན་གྷོ་ནས། ཨ་ནི་གྲོང་སྡེ་གཉིས་པ་ནས་རེད་བ། ཡ། ཁང་ལེན་ཤེས་ཀྱི་ཡོད། དྲུག་པ། ཁང་ལེན་དྲུག་པ། ཨོ་མ་མ་ད་ལྟ་ལ་ཆ་ཚང་ལགས། མོན་གྷོ་གྲོང་སྡེ་གཉིས་པ་ཁང་ལེན་དྲུག་པ། ཨ་ཡ་ད་དཔེ་བ། ད་འདི་ལ་ལ་དྭགས་ལ་ཐུག་རེད་བ། ང་ཚོ་ལ་དྭགས་ལ་ཐུག་ད་ང་ཚོ་སྐད་ཆ་བཤད་ཡོང་དུས་ཁྱེད་རང་ཚོ་སྐྱེ་ས་ག་བ་ལ་སྐྱེས་རེད་ཁྱེད་རང་གཉིས། ཇར་མ་ནི། ཇར་མ་ནི། ཇར་མ་ནི་ས་ཆ་ག་བ་རེད་ཁྱོད་ཚོ། ཧམ་བོག་ཧམ་བོག་རེད། ཨོ་ལགས་སོ་ལགས་སོ། ད་དེ་འདྲས་བྱེད་དུས་ད་ཁྱེད་རང་གཉིས་ད་ལྟ་འཛིན་གྲྭ་ག་བ་ག་བ་ལ་ཁྱེད་རང་། བོད་ཡིག་གཞན་པ་སློབ་གྲྭ། མ་རེད། དབྱིན་ཇི་སློབ་གྲྭ་ལ། དབྱིན་ཇི་སློབ་གྲྭ་ལ་ལྔ་པ། འཛིན་གྲྭ་ལྔ་པ། ཁྱེད་རང་། བརྒྱད་པ། འཛིན་གྲྭ་བརྒྱད་པ། ཨོ། ཨོ་ཡ་དཔེ་ཡག་པོ་འདུག་ད་ཁྱེད་རང་གཉིས་འདུག་བྱས་ད་ང་གཉིས་ད་སྐད་ཆ་བཤད་ཡར་དར་བ། རྒྱ་གར་ལ་ཁྱེད་རང་ཐེངས་མ་ག་ཚོད་སླེབས་མྱོང་ཡོད། ཐེངས་མ། ཐེངས་མ་ལྔ། ཐེངས་མ་ལྔ། མང་པོ་དཔེ། མང་པོ་དཔེ་སླེབས་མྱོང་ཡོད། ལྔ་ལྔ། ཝ། ཨ་མ་མ། ཐེངས་མ་ལྔ་ནང་ལོགས་ནས་རྒྱ་གར་ས་ཆ་ག་བ་ག་ལ་འགྲོ་མྱོང་། སྦེང་ལོར། མོན་གྷོ། མོན་གྷོ། ཨ་ནི་ང་ད་དུང་བེ་ལ་ཀོ་པི། བེ་ལ་ཀོ་པི། ཨ་ནི་ང་ད་དུང་མ་ང་ཨ་ནི་མུམ་བའི། མུམ་བའི། ལ་དྭགས། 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 ཨ་ནི་ང་སྤི་ཏུག་ལྡི་ལི། ལྡི་ལི་སྤི་ཏུག་ཨ་ནི་ང་ཚོ་ཨ་གླིང་ལ། ཨ་གླིང་། ཨོ་ད་སྐྱིད་པོ་རེད་ར། ད་རྗེ་བཙུན་ཨ་ནི་ས་ས་མ། ས་ས་མ། ལ་དྭགས་ལ། རེད། ད་རྗེ་བཙུན་ཡིན་ད་ར། ད་རྗེ་བཙུན་ཁྱེད་རང་ས་ཆ་མང་པོ་ལ་འགྲོ་མྱོང་འདུག་ཨ། དང་པོ་རྒྱ་གར་ལ་ཡིན་ད་ར། དང་པོ་རྒྱ་གར་འདྲ་བོ་ཅིག་ནང་ལ་ས་ཆ་ནང་མང་པོ་འགྲོ་ས་ནང་ལོགས་ནས་ཁྱེད་རང་ས་ཆ་དགའ་ཤོས་དེ། ད་འདི་ད་ས་ཆ་དེ་དཔེ་སྐྱིད་པོ་བྱུང་སོང་ཟེར་ཡ་ས་ཆ་དེ་ག་བ་ཡིན། ཚང་མ་འདྲ་བོ་འདྲ་བོ་རེད་ཤག་ཚང་མ་འདྲ་བོ་འདྲ་བོ་རེད་ཤག་ཅང་ང་ལ། རེད། ལྷུན་གྲུབ། ཁྱེད་རང་ས་ཆ་དགའ་ཤོས་དེ་ག་རེ་ཆགས་སོང་ད་ལྟ་བར་དུ། མོན་གྷོ་དང་སྦེང་ལོར། མོན་གྷོ་དང་སྦེང་ལོར་ལ་སྐྱིད་པོ་བྱུང་ཟེར། ད་ལྟ་ནི་སྐྱིད་ཤོས་མོན་གྷོ་དང་སྦེང་ལོར། ཨོ་ལགས་ལགས་ལགས། ད་དེ། ད་ཁྱེད་རང་གཉིས་ཡང་འཇར་མ་ནི་ལ་བསྡད་ཡོད་རེད་དེ་ཡང་རྒྱལ་ཁབ་གཞན་པ་མང་པོ་ལ་འགྲོ་མྱོང་ཡོད་རེད་བ། ག་བ་ག་བ་ལ་འགྲོ་མྱོང་། ང་གཞན་པ་ཨ་ཅག་ཤི་ཐོག་ནས་ལབ་རེད། དང་པོ་ཡ་རྗེ་བཙུན་ལ། ཧྥ་རན་སི། ཧྥ་རན་སི་ལ་འགྲོ་མྱོང་མེད། སུའི་ཙི་ལན། སུའི་ཙི་ལན། ཧོ་ལན། ཧོ་ལན། དེ་ནས། ཨ་ནི། ཨ་རི་འགྲོ་མྱོང་ངས། ཨ་ཧོ། ཨ་རི། ཨ་རི་གི་ག་བ་ལ་འགྲོ་མྱོང་། ནིའུ་ཡོག་ནིའུ་ཡོག་རེད། ཁྱེད་རང་། ང་ཡུ་རོབ་ནང་ལབ་པ་གཞན་པ་ཚང་མ་ལུང་པ་ཚང་མ། ཆ་ཚང་ལབ་པ་རེད་ད། ཨོ་ཀེ། རྒྱ་གར། རྒྱ་གར་ཨོ་ཨ་ནི། ང་ལ་ཨ་ནི་དུ་བའི། དུ་བའི་འགྲོ་མྱོང་ངས། ཨོ། ཨ་ནི་ང་ད་དུང་ཧོ་ལན། ཧོ་ལན། ཨ་ནི་ང་སུའི་ཙི་ལན། སུའི་ཙི་ལན། ཨ་ནི་ང་ལོན་ཌོན། ལོན་ཌོན་ལ་འགྲོ་མྱོང་ངོ་། ཡ། ཨ་ནི་ང་ད་དུང་ཧྥ་རན་སི་ལ་སོ་ཧྥ་རན་སི་ལ། ཧྥ་རན་སི་ཨོ། ཨ་ནི་ང་ད་དུང་ཨ་རི། ཨ་རི་ལ་ཨ་ནི་ང་ད་དུང་ཨོ་སི་ཊ་རི་ཡ་ལ་འགྲོ་མྱོང་ཡོད། རེད། ཨོ་སི་ཊྲི་ཡ། རེད། ཙེ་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 ཙེ། དེ་འདྲའི་མང་པོ་ལ་འགྲོ་མྱོང་ཞིག་ད་ལྟ་བར། ད་ཁྱེད་རང་དྲང་པོ་བཤད་དགོས་རེད་ད་ར། དང་པོ་ལྷུན་རྗེ་བཙུན་ཡིན་ད། ད་ཡུ་རོབ་ཀྱི་ལུང་པ་དང་ཨ་རིའི་ལུང་པ་དེ་འདྲའི་ནང་ལོགས་ནས་ཁྱེད་རང་ག་བ་ལ་སྐྱིད་པ་བྱུང་སོང་། ཡུ་རོབ་དང་ཨ་རི། ནང་ལོགས་ནས་ས་ཆ་ག་བ་ལ་སྐྱིད་པ་འདུག་ སུད་སི། སུད་སི། ལྷུན་གྲུབ། ང་བི་སུད་སི་ཨ་ནི་ལོན་ཌོན་བི། ལོན་ཌོན་ལ་སྐྱིད་པོ་བྱུང་སོང་། ཝའོ། ལགས་སོ་ལགས་སོ། ལགས་སོ། ད་ཡིན་ན་ང་ཚོ་འདུག་སྐད་ཆ་བཤད་ཀྱི་རེད་བ། ད་ཁྱེད་རང་ནི་ནང་ལ་ཁྱེད་རང་ཚོ་ཇར་མ་ནི་རྒྱལ་ས་ཧམ་བྷག་རེད་པས། ཧམ་བྷག་དེའི་ཕྱོགས་ལ་ནི་བོད་པ་མང་པོ་ཡོད་རེད་པས། ཨོ། ཞེ་དྲག་ཡོད་མ་རེད། ཞེ་དྲག་ཡོད་མ་རེད། ཞེ་དྲག་ཡོད་མ་རེད་པས། ང་ཚོ་ངོ་ཤེས་པ་ང་ཚོ་མང་པོ་ཡོད་མ་རེད། ན་ཕིང་ང་ཚོ་བོད་པ་ཧ་གོ་མ་སོང་ན་ངོ་ཤེས་པ་ང་ཚོ་ད་བཞི་ལྔ་ད་བཞི། བོད་པ། བོད་པ་བཞི། དེ་མ་གཏོགས་ཡོད་མ་རེད་པ། ཡ། ཨོ་མ་མ། བཞི་ཙམ་རེད། ད་ཁྱེད་རང་གཉིས་ད་ལྟ་མོན་གྷོ་ལ་རྒྱུན་རིང་པོ་བསྡད་ར། མོན་གྷོ་ལ་སྐྱིད་པོ་བྱུང་སོང་ལྷུན་གྲུབ། སྐྱིད་པོ་བྱུང་སོང་། མོན་གྷོ་ལ་ག་རེ་ག་རེ་བྱས། མོན་གྷོ་ལ་ང་ཚོ་སྦག་སྦག་བཏང་ནས་འདུག་ཡིན། ཨ་ནི་ང་ཚོ། ཁྱེད་རང་སྦག་སྦག་བཏང་ཡིན་པས། ང་བཏང་མེད། ང་ཚོ་སྦག་སྦག་བཏང་ནས་འདུག་ཡིན། བཏང་མེད་བ། ཨ་མ། ཨ་མ་ད་ཤེས་ད་གེ། ཨ་ནི། ཨ་ནི་ང་ཚོ་ཚ་འདུ་ཆང་མིན་ཆོ་ལོ་ལྟ་བུ་འདུག་ཡིན། ཆང་ཡིན་པས། ཡིན་ན་ཧུབ་ལི་དེ་ར་མ་སོང་། ཧུབ་ལི་ད་ཁྱེད་ཁུ་བྱོས་མར་སྦེང་ལོར་འགྲོ་ས་ར། ཡིན་ན་སི་ཊི་ར་མ་ཝལ་ད། གཅིག་གང་ཡོད་མ་རེད། ཧུབ་ལི་ལ་ལྟད་མོ་ཞིག་ལྟ་ཡ་རེད་མ་གཏོགས་ཁྱེད་ཁུ་བྱོས་མར་སྦེང་ལོར་ལ་འཁྱམ་ཡོད་ར། ད་འགྲིག་ཤག་འགྲིག་ཤག་ད་ཁྱེད་རང་ནི་མོན་གྷོ་འགྲོ་དུས་ཙམ་པ་ལ་དགོན་པ་དེ་ཚོ་མཇལ་ཁ་འགྲོ་ཡིན་པས་རྗེ་བཙུན། དགོན་པ་ག་འདྲ་འདུག་ཡག་པོ་འདུག་ཡག་པོ་འདུག་དེས་ད་དྲ་རྒྱས་བཤད་ད། ཤ་ཤ་ཤ། ཨ་ཡ་དགོན་པ་ག་འདྲ་འདུག་དགོན་པ་གཙང་མ་འདུག་གཙང་མ་འདུག་དགོན་པ་ག་བ་ག་བ་འགྲོ་ཡིན། དགོན་པ་མོན་གྷོ་དགོན་པ་དམ་ལ་གཅིག་འདུག་མོན་གྷོ་དགོན་པ་དམ་ལ། ཨ་ལེ། ཨ་ནི་ང་ཚོ་མོན་གྷོ་དགོན་པ་མང་པོ་དཔེ་འདུག་རེད་བ། འབྲས་སྤུངས་འགྲོ་ཡིན། འབྲས་སྤུངས་ལ། དགའ་ལྡན་དང་འབྲས་སྤུངས་འགྲོ་ཡིན་པས། ཨ་ནི་ང་ཚོ་མང་ང་ང་ཚོ་འདི་གཅིག་པུ་འདུག་མང་ང་འདུག་མེད་ང་ཚོ། དགོན་པ་མང་ང་ལ་ང་ཚོ་དགོན་པ་ལྔ་དྲུག་དྲུག་འདུག་ད་ག་སེ་མ་གཏོགས་ཡོད་མ་རེད། ང་ལ་འདི་ལ་དགོན་པ་གཅིག་མང་ང་འདུག་རེད། ཡ་ང་གཅིག་མང་ང་། ང་ནི་ང་ཉེ་དེ་འདི་དུ་མ་ལ་ག་ཅི་ནི་ང་འདི་དུ་མ་ལ་གཉིད་ཤི་ནི་སི་སི་འདུག་གཉིད་སི་དེ་དེ་ཡ། ལགས་སོ་ལགས་སོ། ཁ་ཅིག་ནི་ང་དེ་དུ་མ་ལ་ང་དེ་དུ་མ་ཉལ་ཡག་ཅིག་ང་གཉིད་ལམ་ཡོད་ཡག་པོ་ཅིག་བཏང་སོང་དེ་ཤི་ནི། ཨ་ནི་གཉིད་ཁུག་ཤ་ཡིན་མེད། ང་གཉིད་ལམ་བཏང་སོང་། ང་ཡར་ལངས་དུ་མ་ལ་ཁོང་ཚོ་སླེབས་ས་སོང་། ཨ་ལེ། དེ་ནི་ཡག་པོ་འདུག་ར། ད་ཁྱོད་གཅིག་ཐེ་བ་འགྲོ་ཡོད་རེད་དགོན་པ་གཅིག་ལ། གཅིག་གཅིག་པོ། དེ་ནི་དགོན་པ་ནང་ལོགས་ལ་ནི་ཀེ་ཧྥེ་ཟེར་བ་རེད་བ། ཚིག་ཇ་ཁང་ཡག་པོ་དེ་འདྲ་འདུག་ཡོད་འདུག་ག་བ་ལ་འགྲོ་ཡིན་ཁྱེད། གཉིས་ལ་འགྲོ་ཡིན། གཉིས་ལ་འགྲོ་ཡིན་པས། མིང་ཤེས་ཀྱི་ཡ། ཤེས་མེད། མིང་། སྒོ་མང་བློ་གསལ་གླིང་། འབྲས་སྤུངས་སྒོ་མང་། བློ་གསལ་གླིང་། སྒོ་མང་གི་ཚིག་ཇ་ཁང་འདུག་ཨ། བློ་གསལ་གླིང་ཚིག་ཇ་ཁང་། ཇ་ཞིམ་པོ་དེ་དངོས་གནས། ང་ཇ་བཏུང་མེད། ཨ་ནི་ག་རེ་བཏུང་། ང་ཆུ་བཏུང་ཡིན། ཨ་ལེ། ང་ཇ་དགའ་བོ་ཞེ་དྲག་མེད། དགའ་བོ། ཨོ་ཡ་ཡ་ཡག་པོ་འདུག་རྗེ་བཙུན་འདི་ནང་ལ་ཟ་ཡ་ཞིམ་པོ་དེ་འདྲ་འདུག་ཡ་པི་ཙ། པི་ཙ་ཞིམ་པོ་དེ། པི་ཙ་འདུག་ཨ། ག་རེ་བས། ཅིས་དང་བྷི་རེཌ་རེད་ཤག་འོ་ཡིན་ན་ཅིས་མང་པོ་དགའ་བོ་ཡོད། ང་ཞེ་དྲག་ང་དགའ་བོ་ཞེ་ང་འགྲིག་ཤག་ང་བི་ཞིམ་པོ་བྱུང་། ཨ་ལེ་ཞིམ་པོ་བྱུང་ཟེར། ཡ་ན་ཞིམ་ཤོས་ཞིམ་ཤོས་མ་རེད་ཤག་ཞིམ་ཤོས་ང་འདི་ད་ག་ཡོད་མ་རེད། འདི་ད་གོང་ཡང་ཆུང་ཆུང་ཡོད་རེད་བ། ཡ་གོང་ཆུང་ཆུང་། རེད། སྒོར་མོ་100་དང་150་ཙམ་ལ་རག་གི་ད་རེད་བ། ཡ་ཨ་ནི་དེ་གས་དོ། རེད་རེད། དེ་འདྲའི་ལ་དཔག་པའི་ད་འགྲིག་གི་བ་རེད་བ། དེ་གས་རེད། ད་ཁྱེད་རང་ཕར་འགྲོ་རེད་བ། ད་ཁ་སང་ག་ལ་ཡར་འགྲོ་འགྲོ་མར་འགྲོ་འགྲོ་བྱེད་དུས་ཙམ་པ་ལ་ཁྱེད་རང་ལྷོ་ཕྱོགས་ལ་མར་སླེབས་རེད་བ། ཨ་ནི་སྐུ་ཞབས་དེ་འདྲ་མང་པོ་ཐུག་མི་འདུག་ཐུག་ཐུག་དུས་ཙམ་པ་ལ་མང་ཆེ་ཤོས་ཀྱིས་ཁྱོད་གཉིས་ལ་ག་རེ་ལབ་ཀྱི་འདུག་ང་ཤེས་ལ་ཁྱོད་ཤེས་ མེད། བོད་སྐད་ཡོད་ཡག་པོ་འདུག་ལགས། ཨོ་རེད། ཚང་མ་ལགས། ཨོ། ལགས་སེ་རྗེ་བཙུན་ལགས། ང་ཤེས་ལ་ཁྱོད་ཤེས་མེད། ང་ཚོ་ཁྱེད་ལགས། ཤེས་ལ་ཤེས་མེད། ཁ་ཅིག་ནི། ལྷུན་གྲུབ་ལགས་ནི་སྐུ་ཞབས་དེ་ཚོ་གིས་ཁྱོད་བོད་སྐད་ཡག་པོ་འདུག་ལགས་སེ། ཨ་ཅག་དང་ང་གཉིས་ཆ། རེད། ཁ་ཅིག་ནི། ཨ་ནི་ང་ལ་དེབ་ཅིག་སྟེར། རེད། ཡ། ཏཱ་ལའི་བླ་མ་དེབ་ཅིག་ཨོ། ཀུན་འདུས་དེབ་ཅིག་ང་ལ་སྟེར། ཝའོ། ཨ་ནི་སྐུ་ཞབས་དེ་ཚོ་གིས་དང་པོ་དང་པོ་ཁོ་ཚོས་བོད་སྐད་ཡག་པོ་རྒྱག་གི་མ་རེད་བསམ་ཡོད་ར། འཇར་མ་ནི་ནས། རྗེས་ལ་ད་ང་ཚོ་ཐག་ཐག་རྒྱག་མེད། ཐག་ཐག་རྒྱག་མེད། ཐག་ཐག་ཁོ་རང། ཐག་ཐག་ཁོ་རང་རྒྱག་ཡིན་ས། ཨོ་རེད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 ། ད་ནི་ཁྱེད་རང་གཉིས་ཨ་ནི་ག་རེ་ཟེར་བ་རེད། རྗེ་བཙུན་ཁྱེད་རང་ཨ་ནི་བོད་སྐད་ཡག་པོ་དཔེ་ཤེས་ཀྱི་འདུག་ཨ། བོད་སྐད་ཡག་པོ་ཤེས་ཡ་འདི་ག་སུའི་བཀའ་དྲིན་རེད་ཁྱོད། སུས་བསླབས་སོང་ཆུང་ཆུང་སྐབས། ཕ་མ། ཕ་མ། ཨ་མ་ལགས་སུ་རེད། ཨ་མ་ལགས་ཤེས་རབ། ཤེས་རབ། ཨ་མ་ཤེས་རབ་རེད། བུ་མོ་ཤེས་རབ་བྱས། ཨ་ནི་པཱ་ལགས། འཇམ་དབྱངས། པཱ་ལགས་འཇམ་དབྱངས། ཨ་ལས་ཁོ་གཉིས་ཀྱིས་ག་འདྲས་བསླབས་སོང་ད། འཇར་མན་མིང་འཇམ་དབྱངས་རེད་ན། བོད་སྐད་ཀྱི་མང་ཆེ་དོན་དམ་ལ་ཡོད་དོ། བོད་སྐད་མིང་དོན་དམ་མིན་ན་མང་ཆེ་འཇམ་དབྱངས་ད་འཇམ་དབྱངས་རེད། འཇམ་དབྱངས། ཨོ་ཁེ། ད་པཱ་ལགས་འཇམ་དབྱངས་དང་ཨ་མ་ཤེས་རབ་གཉིས་ཀྱིས་བསླབས་རེད་བ། ཨ་ནི་ག་འདྲས་འདྲ་བོ་བསླབས་སོང་ནང་ལ། ནང་ལ་ང་ནང་ལ་ང་ཚོ་ནང་ལ་བོད་སྐད་རྒྱག་ཡོད། ཆུང་ཆུང་ནས་བོད་སྐད་རྒྱག་དེ་རེད་ང་ཚོ་ནས། ཨ་ནི་ཆུང་ཆུང་ནས་བོད་སྐད་རྒྱག་དེ་ན་ང་ཚོ་ཤེས་ཀྱི་རང་ཆུང་ནས། ཨ་ནི་ང་ཚོ་སྔོན་མ་ཁོ་རོ་ན་ག་དུས་ཁོ་རོ་ན་མི་དུ་མ་གཉིས་ལ་ང་ཚོ་བསླབ་ད་དོ་ཡོད་ང་ཚོ། ཨ་མ་ལགས་དང་པཱ་ལགས་ཀྱིས་བསླབ་དགོས་རེད་བ། ཡ་ང་ཚོ་གྱངས་ཀ་ད་དོ་མ་ཨ་ནི་རྗེས་ལ་ང་ཚོ་སེ་ར་བྱེས་ད་དོ་ཡིན། གཉིས་སེ་ར་བྱེས་ནང་ལ་སེ་ར་བྱེས་ཨོན་ལའིན་དེ་ནས་སྦྱང་དགོས་རེད་བ། རེད། དེ་ནང་ལ་ག་འདྲས་འདུག་རྗེ་བཙུན། ཡག་པོ་བསླབ་གི་འདུག་ཧོ། ཡག་པོ་བསླབ་གི་འདུག་རེད། དོན་གྲུབ། ཡག་པོ་བསླབ་གི་འདུག་རེད། ད་ཟླ་བ་རེ་ད་ང་ཚོ་འདི་མང་པོ་ང་ཚོ་ཉི་མ་ད་སྐར་མ་40་ཡོད། ང་ཚོ་སྐར་མ་40་ཡོད། བདུན་ཕྲག་རེ་ལ་ག་ཚོད་བསླབ་དགོས་རེད། ཐེངས་མ་གཉིས། བདུན་ཕྲག་རེ་ལ་ཐེངས་མ་གཉིས། ཡ། དཔེ་ཡག་པོ་འདུག་ཉི་མ་རྟག་པར་སྐར་མ་40་རེད། སྐར་མ་40། སྐར་མ་40་ཏག་ཏག་རེད། ལེ་ལེ་ལེ། དེ་ནས་སེ་ར་བྱེས་ཨོན་ལའིན་སྦྱང་སྦྱང་དང་མུ་མཐུད་ནས་སྦྱང་མུ་མཐུད་ནས་སྦྱང་ཡིན་པས་ད། འགྲིག་ཚར་རེད། སྦྱང་ཡིན་ད། རེད། མུ་མཐུད་ནས་ཝ་ད་འདི་ཡག་པོ་ལགས། དཔེ་ཡག་པོ་ཨོ་ཁེ། ཨོ་ཡ་ཡ་ཡ། ཨ་ནི་རྗེས་ལ་ང་ཚོའི་ཨ་མ་ལགས་ཀྱིས་ལགས་ང་ཚོའི་རྗེས་ལ་ང་ཚོ་གཅིག་ལེན་ག་འདོད་ཡོད་ལགས། སེ་ཊི་ཕི་ཀེ་ཊི་འདི་ཚོ། རེད་རེད་རེད་རེད། སེ་ར་བྱེས་ནང་ལོགས་ནས་ཁྱེད་རང་ཚོ་ལ་ལག་ཁྱེར་སྤྲད་ཀྱི་ར། ཡ་སྦྱིན་བདག་ལྔ་བ་དང་ང་ཚོ། འདི་ཐོན་ཚར་སོང་ལབ་ནི་ར། ལེན་ག་འདོད། ད་ནི་ད་དཔེ་ཡག་པོ་ད། རེད་རེད་རེད་རེད། དེ་ནས་ད་མོན་གྷོ་ལ་ཁྱོད་གཉིས་ཁ་ལག་ཡག་པོ་ཟ་ཡིན་པས། ཁ་ལག་ག་རེ་ཟ་ཡིན་ད། ཡ་རྗེ་བཙུན། རྗེ་བཙུན་ཁྱོད་ཡང་གཟུགས་པོ་བསམ་བློ་བཏང་ནས་ཁ་ལག་ཞེ་དྲག་ཟ་ཡོད་ཀྱི་མ་རེད་ད། གཟུགས་པོ་བསམ་བློ་བཏང་གི་མེད། ང་ག་རེ་ཟ་ན་ཟ་ཡོད། ཟ་གི་ཡོད། ཨ་ནི་ཡག་པོ་འདུག་ཁ་ལག་ག་རེ་ག་རེ་ཟ་ཡིན་མོན་གྷོ་ལ། ཏིང་མོ། ཏིང་མོ། ཟ་ཁང་དེ་འདྲའི་ནང་ལ་འགྲོ་ཡིན་པས། ནང་ལ་བཟོས་ཡིན་མང་ཆེ། མང་ཆེ་ང་ཚོ་བློ་གསལ་གླིང་ལ། བློ་གསལ་གླིང་ལ། ཨོ། ཨ་ནི་ང་ཚོ་གསུམ་པ་ལ་ཡོད་བ། གཞིས་གྲོང་གསུམ་པ། ཀེམ་གསུམ་པ། ཀེམ་གསུམ་པ་ལ་མང་པོ་འགྲོ་མེད་པས། འགྲོ་ཧོ་མེད། ད་ཁྱོད་ཚོ་མང་ཆེ་ནང་ལ་བཟོས་ཡིན་གྱི་རེད། ཡ་ཨ་ནི་ཚང་མ་གཅིག་ཆུ་ལུ་ལ་ཕིང་ཟ་བ་དང་ལ་ཕིང་། རེད། བོད་པ་ལ་ཕིང་། ལ་ཕིང་དགའ་པོ་ཡོད་པས་ཁྱེད་རང་། ལ་ཕིང་། ཡ་ཏིག་ཤ། ང་དགའ་པོ་ཡོད། བོད་པ་ཁ་ལ་ཡ། ང་འདི་ལ་ལྟ། སེར་པོ་དགའ་ཡོད་དཀར་པོ། སེར་པོ། སེར་པོ་ལ་ཕིང་སེར་པོ་ལ། དེ་ནི། ངས་ག་ཚོད་བོད་པ་ཁ་ལག་ཞིམ་ཤོས་ཤ་བག་ལེབ་རེད། ཤ་བག་ལེབ། ཝ། རྗེ་བཙུན། ཐུག་པ། ཐུག་པ། ཝ། འཐེན་ཐུག་རྒྱ་ཐུག་འཐེན་ཐུག་འཐེན་ཐུག་ཨོ་པོ་བསོད་ནམས་རིན་ཆེན་ག་ཚོད་ཟེར་རྒྱུ་དེ་ང་ཧ་གོ་མ་སོང་། ཤ་བག་ལེབ་ཨ་ནི་ནང་ལ་བཟོ་གི་ཡོད་པ། མ་རེད། བསྟན་འཛིན་ཀི་ཆེན། བསྟན་འཛིན་ཀི་ཆེན་ལབ་ན་ག་ཡ། ཨའོ་ཀེ་ཟ། ཨའོ་ཀེ་ཟ། ཟ་ན་ང་ཚོ། ག་ལ་རེད། ང་ཐོ་ནི་སྦེང་ལོར་ལ། ང་དེ་ཞིམ་པོ་དཔེ་འདུག་དེ་ངའི་ཕེ་ཝ་རེད་ཁ་ལ། བོད་པ་ཕེ་ཝ་རེཊ་ཁ་ལ། ཨོ། ང་ནང་ཞིག་ཤ་བག་ལེབ་ཞིམ་པོ་འདུག་ཡ་ནང་ཞིག་གི་དེ་ང་ལམ་ལ་ཙང་དེ་ཟ་ཁང་ག་ཅིག་དེ་ཁ་ཅིག་ནི་མང་ཆེ་ཁོང་ཚོ་ཡག་པོ་བཟོ་ཐུབ་འདུག་ཤ་བག་ལེབ་དང་། ཨོ་ཨོ། ཁྱེད་རང་ཤ་བག་ལེབ་དགའ་པོ་ཡོད། འཐེན་ཐུག་དགའ་པོ་ཡོད་ཁྱེད་རང་། ང་གཉིས་གཅིག་པ་འདྲ་པོ་འདུག་ང་བི་འཐེན་ཐུག་དགའ་པོ་ཡོད། ང་དངོས་གནས་ན་བོད་པ་ཁ་ལག་མང་ཤོས་ཚང་མ་དགའ་པོ་ཡོད། བོད་པ་ཁ་ལག་ད་ང་ཚོ་དེའི་རྗེས་ལ་ཁ་ལག་ཟ་འགྲོ་ར། ཨ་ནི་ཁྱོད་ཤ་བག་ལེབ་ཟ། ཤ་བག་ལེབ་ཡོད་རེད་པས། ཡོད་རེད་ཡོད་རེད། ཡིན་ནའི་ག་རེ་ཟ། ད་ལྟ་ཁྱོད་ཀི་ཆེན་ག་རེ་ཀི་ཆེན་ཟ། བསྟན་འཛིན་ཀི་ཆེན། བསྟན་འཛིན་ཀི་ཆེན། བསྟན་འཛིན་ཀི་ཆེན་ནང་བཞིན་ཡོད་ན་ཧ་མ་སོང་། བསྟན་འཛིན་ཀི་ཆེན་དེ་ཞིམ་པོ་ད། ཞིམ་པོ་འདུག་གཅིག་པ་ད་འོ་ད་གོ་མ་རེད། དེ་གས་རེད་ཤ་བག་ལེབ་ཁ་ལག་ཨོ་ཀེ་ཡ། ལགས་ལགས་ལགས་ལགས། ཡ་ཡ། ཨ་ནི་ཁྱེད་རང་གཉིས་འདི་བ་རྒྱ་གར་ལ་ཡོང་ནས་འདི། ཨ་ནི་འདི་བྱེད་མྱོང་ཡོད་པས་ག་རེ་ཟ། ག་རེ་ཟ། རྒྱལ་བ་རིན་པོ་ཆེ་མཇལ་མྱོང་ཡོད། མཇལ་ཡོད། མཇལ་ཁ་ཐེངས་མ་གཅིག་གཉིས། གཅིག་གཅིག་འགྲོ་མྱོང་། ག་བ་ལ་རེད། ལ་དྭགས་ལ་རེད། ལ་དྭགས། ལ་དྭགས་ལ། ལ་དྭགས་ལ་རེད། ག་དུས་རེད། ང་ཐེངས་མ་གཉིས་བསམ་གྱི་འདུག་ཁྱོད་ཐེངས་མ་གཉིས་མཇལ་མྱོང་ཨེ། ཨོ་དཔེ་ཡག་པོ་འདུག་ཨ་ནི་ང་བི་གཉིས་རེད། ཁ་སང་ཨ་ཅག་དང་ང་ཚོ་གཅིག་པ་རེད་ཉི་མ་དང་། ཨ་ནི་ང་བི་གཉིས་རེད། ཨོ་ལེ་ལེ་ལེ། ཡ་ཡ་ཡ་ཡ། ད་ད་ད་རེད་ད་ད། འདི་འབུ་འདུག་དེ་ཁྱེད་ཚོ་དེ་རིང་དེ་ལ། ད་ད་རེད། ཡ་ཡ་ཡ་ཡ། ད་གྲོད་ཁོག་ལྟོགས་སོང་ཏིས། རེད། ང་ཚོ་འགྲོ་ཁ་ལག་ཟ། བོད་པའི་ཁ་ལག་ཟ་དགོས་ཟེར་བ། རྒྱ་ཁ་ལག་འདི་ཞིམ་པོ་མི་འདུག་ཟེར་བ། རྒྱ་ཁ་ལག་བ་ཊར་ཆི་ཀེན་ནང་དགའ་བོ་ཡོད། བ་ཊར་ཆི་ཀེན་ནང་དགའ་བོ་ཡོད། ཨ་ནི་ད་ཞིམ་པོ་ཡོད་ར། ཨ་ནི་ཡ་ལ། ང་སུ་གི་ལ་ཟེར་ཞིམ་པོ་ཡོད་མ་རེད། ཁོང་ཚོ་རྫུན་མ་བཤད་རེད། རེད། སུ་གི་ལ་རེད་ལ་དང་གཅིག་ལབ་སོང་། རྒྱ་ཁ་ལག་རྗེ་བཙུན་དང་ལྷུན་གྲུབ་གཉིས་རྒྱ་ཁ་ལག་ལ་དགའ་པོ་ཡོད་མ་རེད་ཟེར། བྱས་ཙང་ང་ཚོ་ད་རྒྱ་ཁ་ལག་ཟ་ག་ ང་རྒྱ་ཁ་ལག་དགའ་བོ་ཡོད། ང་པུ་རི་དགའ་བོ་ཡོད། ང་ ཡོད། ང་པ་རན་ཏ་དགའ་བོ་ཡོད། ང་དགའ་བོ་ཡོད། དགའ་བོ་ཡོད། དགའ་བོ་ཡོད། ཨ་ལས་ནི་ད་ཡག་པོ་འདུག་མི་གཅིག་གིས་རྫུན་མ་བཤད་ཀྱི་རེད། མི་གཅིག་གིས་རྫུན་མ་བཤད་ཀྱི་ཟེར། ང་ལ་ངས་སྐད་ཆ་དྲིས་ཡིན་པ། ང་རྗེ་བཙུན་དང་ལྷུན་གྲུབ་ཐུག་ཡ་ཡིན། ཨ་ནི་ཁོ་གཉིས་ཁ་ལག་ག་རེ་དགའ་བོ་ཡོད་རེད། ངས་སྐད་ཆ་དྲིས་ཡིན་པ། རྒྱ་ཁ་ལག་རྒྱ་ཁ་ལག་དགའ་བོ་ཡོད་མ་རེད་ལབ་སོང་། མ་རེད། ཨ་ནི་སྐྱག་རྫུན་བཤད་རེད། རྒྱ་ཁ་ལག་དགའ་བོ་ཡོད་མ་རེད་ལབ་ནི་མི་གཅིག་ལབ་སོང་། དེ་མ་ར། རྒྱ་ཁ་ལག་འགྲིག་ཤག་དགའ་བོ་ཡོད་ཨ། ཡ་ཡ། ཨ་ནི་ད་ང་ཚོ་རྒྱ་ཁ་ལག་ཟ་བ་འགྲོ་བར་ད་ནི། ཨ་ནི་དུ། ར། གཞན་ནི་ཤ་པ་ལེ་དུ་ཚོ་ཡང་ཁྱོད་སྦེང་ལོར་འདི་ཟ་ག་འགྲོ་ར། ཡ་སྦེང་ལོར་ཟ་ག་ང་ཚོ་རྒྱ་ཁ་ལག་ཟ། རྒྱ་ཁ་ལག་ཞིམ་པོ་ཅིག་ཟ་ག་འགྲོ་ར། ཡ། རེད་རེད་རེད། རེད་རེད། དེ་ཡག་པོ་འདུག་དེ་ར། ལགས་སོ། ད་འགྲིག་ཚར་རེད། འདི་མ་ཆགས་སྐད་ད། ད་ག་ཡོང་མ་རེད། ཨོ་ཡིན་ད་ཡ་མོ། བཀྲ་ཤིས་བདེ་ལེགས། ཟིང་ལངས་སོང་ལེ། ག་འགྲོ་ཡ་ད། ད་ང་ཚོ་རྒྱ་ཁ་ལག་རྒྱ་ཁ་ལག་ཟ་འགྲོ་ཡ་ར། རྗེ་བཙུན་ག་རེ་ཟ་ཡ་རེད། ཁ་ལག་ད་ངས་ད་རིང་ད་ཁ་ལག་རེད་ད། ཁ་ལག་ད་ངས་དེ་ག་རེ་ཟ་ཡ་རེད། ད་ངས་འདི་ཁ་ལག་རེད་ད་ལ། རྗེ་བཙུན་ག་རེ་ཟ་ཡ་རེད། ག་རེ་ཟ་ཡ་རེད། ཨ་མ་སོ་ཉོ་སྟ། ཁ་ལག་ངས་གདམ་དགོས་རེད་ལྷུན་གྲུབ། ཡ་ཡ། ངས་ཁྱོད་ལ་ག་རེ་གདམ་དགོས་ཨ། ཤ་པ་ལེ། ཤ་པ་ལེ་ད་ག་རེ་ཟ། ཤ་པ་ལེ་ཡག་ཤོས་ག་ལ་ཡོད་རེད། བསྟན་འཛིན་ཀི་ཆེན། སྦེང་ལོར་ར། ཡ་ཡ།